འོ་ཨ་ནི་ཆེས་ཐོག་མ་དེ་ལ་ཡང་ངས་དེ་རིང་འདི་ནས་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་ཆབས་ཅིག་ཨ་ནི་ད་དེ་རིང་འདི་ལ་ཡང་ངས་བརྙན་ཐུང་བཟོ་ཡས་ཀྱི་ད་བརྗོད་གཞི་གཙོ་བོ་རོགས་དེ་ག་རེ་ཆགས་འདུག་ལབ་ན། ཨ་ནི་ད་ཁ་སང་བདུན་ཕྲག་སྔོན་མ་དེ་ནང་གི་ཁ་ལོ་ད་གཟའ་ཕུར་བུ་ལ་ད་དེ་གི་ཨ་རི་སྲིད་འཛིན་བྷའི་ཌེན་ངོས་ནས་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དེ་འདྲའི་ཁ་པར་ཞིག་བཏང་། ཨ་ནི་ཁ་པར་དེ་ནང་ལ་ཁོ་གཉིས་གང་ལྟར་ཆུ་ཚོད་1་དང་ཕྱེད་ཀ་རིང་དེ་འདྲ་བགྲོ་གླེང་ཅིག་ཡིན་ནའང་རེད། ཨ་ནི་དེ་འདྲའི་གྲོས་མོལ་བྱས། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ག་རེ་བྱས་ནས་ཨ་རིའི་སྲིད་འཛིན་གྱིས་ད་ལྟའི་དུས་དེ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ནས། ཨ་ནི་ཁ་པར་བཏང་གི་རྒྱུ་མཚན་དང་གནད་འགག་ཨ་ནི་ཁོ་གཉིས་ད་ཁ་པར་བཏང་ཡའི་ནང་ལོགས་ཀྱི་ཁ་ལོར་ད་ཆུ་ཚོད་1་དང་ཕྱེད་ཀ་རིང་ལ་ཁོ་གཉིས་ཀྱིས་སྐད་ཆ་ག་རེ་བཤད་རེད། ཨ་ནི་ད་ལན་གྱི་ཁ་པར་བཏང་ཡ་དེ་གིས་མ་འོངས་པ་ད་རྒྱ་ནག་དང་ཨ་ནི་ཨ་རི་གི་འབྲེལ་བ་དེ་གང་འདྲ་ཅིག་ལ་ཆགས་ས་རེད་ལབ་མཁན་དེ་སྒང་ལ་ཡང་ཏོག་ཙམ་ཁོ་གནད་འགག་ཆགས་ཀྱི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ལ་ད་བརྗོད་གཞི་གཙོ་བོ་དེ་ཨ་ནི་བྷའི་ཌེན་གྱིས་ག་རེ་བྱས་ནས་ཨ་རི་གི་ཁ་ས་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ཡ་རེད་ལབ་མཁན་དེ་སྒང་ལ་ངས་དེ་རིང་འདི་བརྙན་ཐུང་འདི་བཟོས་ཡིན། དེ་བྱས་ཨ་ནི་ད་ལྟ་ངས་བརྙན་ཐུང་ཁ་ལོ་ད་སྐད་ཆ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་གལ་སྲིད་ངའི་ཡུ་ཊུབ་གཟིགས་མཁན་ཡང་མི་གསར་པ་དེ་འདྲ་ཡིན་པ་ན། ཨ་ནི་ད་ངའི་ཡུ་ཊུབ་དེ་བེད་སྤྱོད་རྒྱུ་ར་མཐོང་ཡོད་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གྱིས། ཨ་ནི་ལའིཀ་ཤེར་བྱེད་རོགས་གྱིས། ད་དེའི་དུས་ཚོད་ང་ལ་རྒྱབ་སྐྱོར་བྱེད་མཁན་ལ་མཚོན་གྱི་འདུག་ཨ་ནི་དེ་མཉམ་དུ་ད་ལྟ་བར་དུ་ངའི་བརྙན་ཐུང་གཟིགས་མཁན་ཨ་ནི་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་གི་བརྗོད་གཞི་གཙོ་བོ་དེ་ཨ་ནི་ག་རེ་བྱས་ནས་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ཡ་རེད་ལབ་མཁན་དེ་ཆགས་ཀྱི་ཡོད། ད་དེ་ག་རེ་བྱས་ནས་གནད་འགག་དང་གལ་ཆེ་བ་ག་འདྲ་ཆགས་ལབ་ན། ཨ་ནི་ད་དང་པོ་དེ་ལ་ང་ཚོ་དེ་འགོ་ཚུགས་པ་རེད། ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་ལབ་མཁན་དེ་ཨ་ནི་སྲིད་འཛིན་ཆགས་བྱས་ད་ལྟ་བར་དུ་ད་ཟླ་བ་7་འགྲོ་གི་ཡོད། ཨ་ནི་དེ་ཟླ་བ་7་དེ་ནང་ལོགས་ལ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་རྒྱ་ནག་ལ་འབྲེལ་བ་བྱས་རེད་བྱས་ཡོད་མ་རེད། ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་སྐད་ཆ་བཤད་ཡ་རེད་བཤད་མེད་ལབ་མཁན་དེ་གནད་འགག་ཅིག་ཆགས་ཀྱི་ཡོད། ཨ་ནི་དེ་ཟླ་བ་7་དེ་ནང་ལོགས་ཨ་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་ད་ལྟ་རྒྱ་ནག་ལ་འབྲེལ་བ་ཡག་པོ་ཅིག་རྩ་བ་ཉིད་ནས་བྱས་ཡོད་མེད་ལ། ཨ་ནི་དམིགས་བསལ་གྱིས་ད་ལྟ་ཞི་ཅིན་ཕིང་ལ་སྐད་ཆ་ཅིག་རྩ་བ་ཉིད་ནས་བཤད་ཡོད་མ་རེད། ད་ལྟ་ཟླ་བ་7་རིང་ནང་ལོགས་གང་ལྟར་ཏོག་ཙམ་རྦད་དེ་ཞི་ཅིན་ཕིང་ཡ་མེད་བཏང་རྒྱུ་རེད། དེ་འདྲ་ཞིག་ད་གནད་འགག་ཅིག་ཆགས་རེད། ད་དེ་སྤྱིར་བཏང་ཨ་ནི་ང་ཚོ་གི་ཆབ་སྲིད་ཀྱི་འགྲོ་སྟངས་རེད། ཨ་ནི་དཔལ་འབྱོར་གྱི་འགྲོ་སྟངས་དེ་ཚོ་མང་པོ་ཞིག་ལ་བལྟས་ནས་ཡོད་ན། ཨ་ནི་བྷའི་ཌེན་ངོས་ནས་ཞི་ཅིན་ཕིང་ལ་གང་ལྟར་འབྲེལ་བ་བྱེད་དགོས་མཁན་ཅིག་དང་། ཨ་ནི་ཁོ་གཉིས་བར་ལ་གང་ལྟར་དེ་འདྲའི་སྐད་ཆ་བཤད་དགོས། ཨ་ནི་གྲོས་མོལ་བྱེད་དགོས་གནད་འགག་འདྲ་ཅིག་ཐུག་གི་ཡོད། དེ་གང་འདྲ་ཞིག་རེད་ལབ་ན། ཨ་ནི་ད་ལྟའི་ཆར་ད་ཨ་རི་དང་ད་ལྟ་རྒྱ་ནག་ལབ་མཁན་དེ་གང་ལྟར་དེ་འདྲའི་གི་འབྲེལ་བ་ད་ལྟ་ཊྲམ་ལ་བརྟེན་བྱས་དེ་འདྲའི་འབྲེལ་བ་སྡུག་ཅག་ཅིག་ཆགས་པ་ཡིན་པ་ན། གང་ལྟར་ཁོ་གཉིས་ཀྱི་གང་ལྟར་དཔལ་འབྱོར་གྱི་འབྲེལ་བ་དེ་ཧང་སང་ངེ་ད་གང་ལྟར་དེ་འདྲའི་གི་རྒྱ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད། ག་རེ་ལབ་ན། ཨ་ནི་ཨ་རི་གི་དེ་འདྲའི་གི་ཕྱིའི་རྒྱལ་ཁབ་ལ་ཚོང་ཟོག་བཏང་ཡ་ན་ནི་དེ་འདྲའི་ཚོང་ཟོག་བཏང་ས་ཆེ་ཤོས་གསུམ་པ་དེ་རྒྱ་ནག་ཆགས་ཀྱི་ཡོད། ཨ་ནི་རྒྱ་ནག་འདྲ་བོ་ཆ་བཞག་ན་ཁོ་ཚོ་གི་ཚོང་རྒྱག་རོགས་ཡིན་ན་ར། ཨ་ནི་ཁོ་ཚོའི་ཚོང་གི་ད་དེ་འདྲའི་གི་རྒྱག་ས་གི་རྒྱལ་ཁབ་ཆེ་ཤོས་དེ་ད་ཨ་རི་ཆགས་འགྲོ་གི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་གང་ལྟར་འབྲེལ་བ་ཅིག་བཞག་དགོས་རེད། འོ་ད་ཨ་ནི་ཨ་རིའི་ནང་ལ་སྲིད་གཞུང་གསར་པ་སུ་སླེབས་པ་ན་གང་ལྟར་དེ་འབྲེལ་བ་བྱེད་དགོས་གནད་འགག་ཆགས་ཀྱི་ཡོད། སྔོན་མ་ཨ་ད་དེ་གི་ག་ལབ་རེད། ད་ཨ་རིའི་ནང་ལ་ད་སྲིད་འཛིན་གསར་པ་དང་ཨ་ནི་དེ་འདྲ་སྲིད་གཞུང་གསར་པ་སུ་སླེབས་ན་གང་ལྟར་རྒྱ་ནག་ལ་འབྲེལ་བ་བྱེད་དགོས་རེད། འོ་དེ་གནད་འགག་ཆགས་ཀྱི་ཡོད། ཡིན་ནའང་ད་ལྟའི་ཆར་བྷའི་ཌེན་ངོས་ནས་གང་ལྟར་ཟླ་བ་7་དེ་ནང་ལ་ཞི་ཅིན་ཕིང་ལ་འབྲེལ་བ་གང་ཞིག་བྱས་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་ལ་ཧོབ་སྟེ་དེ་འདྲའི་བྷའི་ཌེན་ངོས་ནས་ཞི་ཅིན་ཕིང་ལ་ཁ་པར་བཏང་ཡ་དེ་ད་གནད་འགག་གལ་ཆེ་བོ་ཞིག་དེ་ཆགས་ཀྱི་ཡོད། དཔེར་ན་ཆ་བཞག་ན་ད་དེ་གི་བྷའི་ཌེན་གྱིས་ད་ཟླ་བ་7་དེ་ནང་ལ་སུ་སུ་ལ་འབྲེལ་བ་བྱས་རེད། འཛམ་གླིང་གི་འགོ་ཁྲིད། ཨ་ནི་འཛམ་གླིང་ནང་ལ་རྒྱལ་ཁབ་སུ་སུ་ལ་གང་ལྟར་དེ་འདྲའི་འབྲེལ་བ་བཞག་རེད་ལབ་མཁན་དེ་དཔེ་གནད་འགག་ཆགས་ཀྱི་ཡོད། དེ་གནད་འགག་ག་འདྲ་ལབ་ན། ཨ་ནི་ཨ་རིའི་ནང་ལ་སྲིད་འཛིན་གསར་པ་ཡིན་ན་རེད། གཞུང་གསར་པ་སུ་སླེབས་པ་ན་དེ་གི་གཞུང་གསར་པ་ཡིན་ན་རེད། ཨ་ནི་དེ་གི་སྲིད་འཛིན་གསར་པ་དེ་དང་པོ་འཛམ་གླིང་གི་འགོ་ཁྲིད་སུ་སུ་ཐུག་སོང་། ཨ་ནི་རྒྱལ་ཁབ་སུ་སུ་ནང་འགྲོ་སོང་ལབ་མཁན་དེ་ཁོ་གི་མ་འོངས་པའི་འཆར་གཞི་ཡིན་ན་རེད། ཁོ་མ་འོངས་པའི་འགྲོ་སྟངས་ལ་ཧང་སང་ངེ་འབྲེལ་བ་ཡིན་ན་ར་དེ་འདྲའི་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད། ད་སྤྱིར་བཏང་དེ་ད་ང་ཚོ་ཚང་མ་མགོ་ཚོས་ཀྱི་རེད་བ། དེ་འདྲ་སོང་ཙང་ཨ་ནི་བྷའི་ཌེན་གྱིས་ཟླ་བ་7་དེ་ནང་ལ་རྒྱ་ནག་ལ་འབྲེལ་བ་གང་བྱས་ཡོད་མ་རེད་ད། ད་བྷའི་ཌེན་གྱི་སྐུ་ཚབ་དང་རྒྱ་ནག་སྐུ་ཚབ་ཐུག་ཡ་ཐུག་དེ་ཡིན་ན་བྷའི་ཌེན་ཁོ་རང་ངོས་ནས་དེ་འདྲའི་འབྲེལ་བ་ཞིག་རྩ་བ་ཉིད་ནས་བྱས་ཡོད་མ་རེད། དཔེར་ན་ཆ་བཞག་ན་བྷའི་ཌེན་གྱིས་ཟླ་བ་7་ནང་ལ་ད་རྒྱལ་ཁབ་སུ་སུ་ནང་འབྲེལ་བ་བཞག་ར་ཨ་ནི་སུ་སུ་ཐུག་རེད། ད་བྷའི་ཌེན་སྲིད་འཛིན་ཆགས་དང་དང་པོ་ཁོ་གི་སྐུ་ཚབ་གལ་ཆེ་ཤོས་ག་པར་བཏང་ན་ཟེར་ན། ད་ཤར་ཨེ་ཤི་ཡའི་རྒྱལ་ཁབ་ད་ལྷོ་ཀོ་རི་ཡ་དང་འཇར་པན་ནང་ལ་བཏང་ཡོད་རེད། ཨ་ནི་དེ་གི་རྗེས་ལ་ད་དེ་གི་བྷའི་ཌེན་གྱིས་ད་དེ་ཕོ་བྲང་དཀར་པོ་ནང་སུ་སུ་གདན་འདྲེན་ཞུས་ལབ་ན། དང་པོ་དེ་ལ་འཇར་པན་གྱི་ད་དེ་གི་སྲིད་འཛིན་ལབ་དགོས་རེད། ཨ་ནི་པ་རའིམ་མི་ནི་སི་ཊར་ད་ཡོ་ཤི་ཧི་དེ་སུ་ག་ད་དེ་ལ་ཨ་རི་ཕོ་བྲང་དཀར་པོ་ནང་སྐད་བཏང་རེད། ཨ་ནི་གཉིས་པ་དེ་ལ་སུ་སྐད་བཏང་ལབ་ན། ད་དེ་གི་ལྷོ་ཀོ་རི་ཡའི་ད་དེ་གི་སྲིད་འཛིན་ཡིན་པ་རེད། ཨ་ནི་ད་པ་རའིམ་མི་ནི་སི་ཊར་ད་མུན་ཇེ་ལབ་མཁན་དེ་ཕོ་བྲང་དཀར་པོ་ནང་སྐད་བཏང་རེད། ད་བྷའི་ཌེན་གྱིས་ག་རེ་བྱས་ནས་ད་དེ་ག་ལ་དེ་ཤར་ཨེ་ཤི་ཡའི་རྒྱལ་ཁབ་ལྷོ་ཀོ་རི་ཡ་དང་འཇར་པན་ལ་དེ་འདྲས་ཀྱི་འབྲེལ་བ་བཞག་ཡིན་ན་ར། ཨ་ནི་ཁོང་ཚོ་གི་འགོ་ཁྲིད་ག་རེ་བྱས་ནས་ཕོ་བྲང་དཀར་པོ་ནང་སྐད་བཏང་ལབ་མཁན་དེ་ད་ལྟའི་ཆར་ཡིན་ན་ནི་ཨ་ནི་མ་འོངས་པ་བྷའི་ཌེན་གྱི་ཆབ་སྲིད་ཀྱི་འཆར་གཞི། ཨ་ནི་དཔལ་འབྱོར་གྱི་འཆར་གཞི་དེ་ཚོ་ལ་ཧང་སང་ཁོ་གཉིས་གལ་ཆེ་བའི་ཆ་ཡོད་སོང་ཙང་ཨ་ནི་ འབྲེལ་བ་དང་པོ་ཡིན་ན་རེད། ཨ་ནི་འགོ་ཁྲིད་དང་པོ་ཁོང་ཚོ་ཐུག་རེད། ད་སྤྱིར་བཏང་དེའི་སྒང་ལ་ད་ངས་རྗེས་ལ་བརྙན་ཐུང་ཅིག་ལོགས་སུ་བཟོ་ཡི་བསམ་བསྡད་རེད་བ། ད་དེ་ཟེར་བ་ན་ག་རེ་ལབ་ན་ཡང་ཏིག་ཁོ་བའི་ཌེན་གྱི་མ་འོངས་པའི་འཆར་གཞི་རེད། ཨ་ནི་དེ་ཆབ་སྲིད་ཁོ་ཡི་ག་འདྲ་ཅིག་གཏིང་ས་རེད་ལབ་མཁན་དེ་ལ་ཡང་འབྲེལ་བ་ཞེ་པོ་ཆགས་ཡོད་སོང་ཙང་ཡང་དེའི་སྒང་ལ་ལོགས་སུ་བརྙན་ཐུང་ཅིག་ཟེར་བ་ན་ཁོ་ཏིག་ཡག་ག་ཡིན་ན་རེད། ཨ་ནི་དྲ་རྒྱ་བ་གོ་ཚེ་ཡ་གནད་འགག་ཡོད་སོང་ཙང་ཨ་ནི་དེའི་སྒང་ལ་ད་ངས་ལོགས་སུ་བརྙན་ཐུང་ཅིག་བཟོ་ཡི་བསམ་བསྡད་རེད་བ། ཨ་ནི་དེའི་རྗེས་ལ་བའི་ཌེན་གྱིས་སུ་སུ་ཐུག་ཡོད་རེད་འགོ་ཁྲིད། ཨ་ནི་དེའི་རྗེས་ལ་ཁོས་སུ་ཐུག་ལབ་ན་ད་དེ་གི་ག་རེ་ཟ། ང་ཚོ་གི་ད་དེ་ལབ་དགོས་རེད་བ། ད་ལྟ་རྒྱལ་ཁབ་བཞི་ཅིག་ཡོད་བ། ང་ཚོ་ཨིན་ཇི་སྐད་ནས་བཤད་ན་ཀོ་ཌི་ལེ་ཊར་ལབ་མཁན་རྒྱལ་ཁབ་བཞི་ཅིག་ད་ལྟ་སུ་ཡོད་ལབ་ན་ད་ཨོ་སི་ཁྲུ་ལི་ཡ། རྒྱ་གར། འཇར་པན། ད་ལྟ་དེ་གི་ཨ་རི་ཁོ་ཚོ་བཞི་མཉམ་དུ་ཡོད་ཀྱི་རེད་བ། ཨ་ནི་ཁོ་ཚོ་བཞི་མཉམ་དུ་ད་ལྟ་འགོ་ཁྲིད་ད་ལྟ་མོ་དི་རེད། ད་ལྟ་ཨོ་སི་ཁྲུ་ལི་ཡའི་མོ་རི་སན་རེད། ཡོ་ཤི་ཧི་དེ་སུ་ག་དང་དེ་ཚོ་ཚང་མ་ཐུག་བྱས་ཁོ་ཚོ་ད་དེ་འདྲའི་ང་ཚོ་སྨན་ཁབ་དང་བགྲོ་གླེང་མང་པོ་བྱས། ད་དེ་གནད་འགག་ཞེ་པོ་ཆགས་སོང་ཙང་ཨ་ནི་ཁོའི་འགོ་ཁྲིད་དང་པོ་ཁོ་ཚོ་གཉིས་པ་ཁོ་ཚོ་ཐུག་རེད་བ། ཨ་ནི་དེའི་རྗེས་ལ་བའི་ཌེན་གྱིས་སུ་ཐུག་ལབ་ན་ད་ལྟ་དེ་གི་ང་ཚོ་གི་ཡུ་རོབ་ནང་ལ་རྒྱལ་ཁབ་ཁ་ཅིག་གལ་ཆེ་བོ་ཁ་ཤས་ཨ་ནི་དེ་མཉམ་དུ་G7་ཡོད་བ། G7་འགོ་ཁྲིད་ཚང་མ་ཐུག་རེད། ད་དེ་ཚོ་དཔེ་གལ་ཆེ་བོ་ཆགས་ཡོད་སོང་ཙང་ཨ་ནི་བའི་ཌེན་གྱིས་དང་པོ་དེ་ཚོ་ཐུག་ཡོད་རེད། དེ་ཚོ་ཐུག་གལ་དུ་འཆར་གཞི་མང་པོ་བཏིང་བསམ་བློ་མང་པོ་བཏང་ནས་ཨ་ནི་ཐུག་གི་ཡོད་རེད། ད་ཡིན་ན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྩ་བ་ཉིད་ནས་ད་ལྟ་ཟླ་བ་འདིའི་ནང་ལ་ཐུག་མི་འདུག་རྩ་བ་ཉིད་ནས་དེ་ཅིག་གནད་འགག་ཆགས་ཡོད་རེད། ཨ་ནི་དེའི་རྗེས་ལ་བའི་ཌེན་གྱིས་ད་འགོ་ཁྲིད་གལ་ཆེ་བོ་སུ་ཐུག་ལབ་ན་ཨ་ནི་འཇར་མ་ནི་གི་ཅང་སི་ལར་ཨན་ཇེ་ལ་མར་ཀལ་ལབ་མཁན་དེ་ཕོ་བྲང་དཀར་པོ་ནས་སྐད་བཏང་རེད། ད་དེ་ཧང་སང་གནད་འགག་ཆགས་ཡོད་རེད། ད་ཨན་ཇེ་ལ་མར་ཀལ་ག་རེ་ཟེར་དེ་ཕོ་བྲང་དཀར་པོ་ནས་སྐད་བཏང་རེད། དེ་གནད་འགག་ག་རེ་ཆགས་ལབ་ན་ཨ་ནི་ད་ལྟའི་ཆར་ཡུ་རོབ་ལབ་མཁན་དེ་གང་ལྟར་འགོ་ཁྲིད་ཐུབ་མཁན་ཅིག་དང་ཨ་ནི་ཡུ་རོབ་ལབ་མཁན་དེ་ཨ་རི་གི་བསམ་པ་ནང་ལ་འགོ་ཁྲིད་ཐུབ་མཁན་གལ་ཆེ་ཤོས་ཤིག་འཇར་མ་ནི་དེ་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡུ་རོབ་ནང་ལ་སྟོབས་ཆེ་ཤོས་ཨ་ནི་དཔལ་འབྱོར་གང་ནས་གང་ལ་གང་འཚམ་ཡག་ཤོས་འདྲ་བོ་ཅིག་ད་འཇར་མ་ནི་དེ་ཆགས་འགྲོ་ཡོད་རེད། ད་གཉིས་པ་ཕ་རན་སི་འདྲ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་འཇར་མ་ནི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་དེ་བའི་ཌེན་ངོས་ནས་ཧང་སང་གལ་ཆེ་བོ་རེད། ད་མ་འོངས་པའི་འཆར་གཞི་ངོས་ནས་དེ་ག་འདྲ་རེད་ལབ་ན་ཨ་ནི་ཨ་རིའི་སྲིད་འཛིན་ཊྲམ་ཡིན་པའི་སྐབས་སུ་འཇར་མ་ནི་དང་དཔེ་འཁྲུག་རེད། ཁོ་གཉིས་བར་ལ་ད་དེ་གི་ཨན་ཇེ་ལ་མར་ཀལ་དང་ད་དེ་གི་ཊྲམ་གཉིས་ཞེ་པོ་འཁྲུག་རེད་པས། དེ་ཨན་ཇེ་ལ་མར་ཀལ་དེའི་སྐབས་སུ་ག་རེ་ལབ་ཀྱི་ལབ་ན་ཨ་ནི་རྦད་དེ། ཨ་རིའི་ངོས་ནས་ད་ང་ཚོ་རྦད་དེ་གྲོགས་པོ་འདྲ་ཚོ་ལ་བརྩི་གི་མི་འདུག་ལབ་མཁན་དེ་འདྲ་གི་གང་ལྟར་འབྲེལ་བ་སྡུག་ཅག་ཞེ་པོ་ཆགས་རེད། ཨ་ནི་དེ་མཉམ་དུ་ད་འཇར་མ་ནི་དང་ར་ཤི་ཡའི་དེ་འདྲའི་ཚོང་ཞིག་འགྲོ་གི་ཡོད་རེད། དེའི་ཚོང་དེ་ལ་བརྟེན་བྱས་ཨ་ནི་ཨ་རི་དང་འཇར་མ་ནི་དཔེ་ཞེ་པོ་འཁྲུག་གི་ཡོད་དང་ཨ་ནི་ཨ་རིའི་ངོས་ནས་ད་འཇར་མ་ནིའི་འགོ་ཁྲིད་འདྲ་བོ་དང་དེ་ཚོ་མང་པོ་ཞིག་ལ་དཔལ་འབྱོར་གྱི་ཉེས་པ་བཏང་ཡིན་ལབ་མཁན་དེ་འདྲའི་སྐད་ཆ་མང་པོ་སླེབས་རེད་ཊྲམ་སྐབས་སུ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་འཇར་མ་ནི་དང་ཨ་རི་གཉིས་ལ་འབྲེལ་བ་ཏོག་ཙམ་དེ་སྐབས་སུ་ག་ལ་ད་དཀའ་ངལ་ཞིག་འཕྲད་རེད། འོ་དེ་འདྲ་སོང་ཙང་ཨ་ནི་བའི་ཌེན་གྱིས་གལ་ཆེ་བོ་ག་རེ་མཐོང་སོང་། འཇར་མ་ནི་མཉམ་དུ་འབྲེལ་བ་ཡག་པོ་བཞག་ཡ་དང་ཨ་ནི་དེ་གི་འབྲེལ་བ་དེ་རྦད་དེ་མུ་མཐུད་འགྲོ་ཐུབ་ཡ་དེ་གལ་ཆེ་བོ་སོང་ཙང་ཨ་ནི། ད་ག་རེ་ཟེར་ཨན་ཇེ་ལ་མར་ཀལ་ལབ་མཁན་དེ་ཕོ་བྲང་དཀར་པོ་ནས་སྐད་བཏང་ཨ་ནི་ཁོ་གཉིས་བར་ལ་བགྲོ་གླེང་མང་པོ་བྱས་མ་ཟད་ཨ་ནི་ད་དེ་གི་ར་ཤི་ཡ་དང་འཇར་མ་ནིའི་ཚོང་དེ་རྙོག་དྲ་ལ་བརྟེན་བྱས་ཨ་ནི་ཨ་རི་དང་འཇར་མ་ནི་མ་འཆམ་ཆོག་ཚང་མ་གཙང་མ་གཙང་རྐྱང་ཟེར། ད་དེའི་འབྲེལ་བ་དེ་གང་ལྟར་ཡག་པོ་ཞིག་འགྲོ་ཐུབ་པ་དང་ཨ་ནི་དེ་ལ་ཨ་རི་གི་ལྟ་སྟངས་ག་རེ་འཇར་མ་ནིའི་ལྟ་སྟངས་གང་ལྟར་ཁོ་རང་ཚོ་ཕར་གྲོས་མོལ་བྱས་ན་ནི་ཁོ་རང་གཉིས་ཀྱི་ད་རྙོག་དྲ་དེ་གང་ལྟར་མེད་པ་ཟེར། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་བའི་ཌེན་གྱི་ཟླ་བ་སྟིང་ནང་ལ་གལ་ཆེ་བོ་ད་དེ་ཚོ་བྱས་རེད་ད། རེད་བ། ཨ་ནི་དེ་རྗེས་ལ་སྤྱིར་བཏང་ད་ཨི་ཟི་རལ་གྱི་སྲིད་འཛིན་གསར་པ་དེ་སྐད་བཏང་དང་མང་པོ་བྱས་རེད་བ། ད་དེ་ཚོ་ད་ང་ཚོ་རྗེས་ལ་ད་གང་ལྟར་ལྟ་བསྡད་ཅིག་ཆགས་ཀྱི་རེད་བ། ད་དེ་ཚོ་ཡང་ཧང་སང་གལ་ཆེ་བོ་ད་ཆགས་ཀྱི་མེད་རེད་བ། ད་ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ལྷོ་ཀོ་རི་ཡ། འཇར་པན། རྒྱ་གར། ཨ་ནི་G7་འགོ་ཁྲིད་ཨ་ནི་འཇར་མ་ནི་ད་དེ་ཚོ་གལ་ཆེ་བོ་ཚང་མ་བའི་ཌེན་གྱིས་ཐུག་རེད། ཡིན་ནའང་སྲིད་འཛིན་ཞི་ཅིན་ཕིང་ད་རྩ་བ་ཉིད་ཐུག་ཡོད་མ་རེད། སྤྱིར་བཏང་ཁོ་ཐུག་དགོས་གནད་འགག་རོ་ཆགས་ཀྱི་ཡོད་ག་རེ་ཟེར་ན་འདི་དཔེ་ཨ་རི་དང་གཉིས་བར་ལ་ཚོང་གི་འབྲེལ་བ་དེ་འདྲ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ཡིན་ནའང་ཐུག་ཡོད་མ་རེད། ད་ལྟ་བར་དུ་རྦད་དེ་བའི་ཌེན་གྱིས་ཡ་མེད་བཏང་ཤག་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་ཧོབ་དེ་བའི་ཌེན་གྱིས་ཁ་པར་བཏང་ཡ་ཨ་ནི་དམིགས་བསལ་གྱི་རྒྱ་ནག་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལན་གྱི་ཁ་པར་དེ་ཕོ་བྲང་དཀར་པོ་ངོས་ནས་ཁོང་ཚོ་ལ་རེ་བ་ཞུས་སོང་ལབ་རེད། ད་ལྟ་ཝ་ཤིང་ཊོན་ངོས་ནས་རེད་བ། དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་བར་ལ་གང་ལྟར་ཁ་པར་བཏང་བྱས་ད་ཆུ་ཚོད་1་དང་ཕྱེད་ཀ་རིང་སྐད་ཆ་དེ་བཤད་ནས་སླེབས། ད་ད་ལྟའི་དུས་དེ་ལ་ག་རེ་བྱས་ནས་བའི་ཌེན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ཁ་པར་བཏང་ན་ཨ་ནི་ག་རེ་བྱས་ནས་ད་ལྟའི་དུས་དེ་ད་དུས་ཚོད་དེ་བདམས་རེད་ཟེར། ད་དེ་བདམས་མཁན་གནད་འགག་དེ་ག་པར་ཆགས་རེད་ཟེར་ན་ཨ་ནི། ད་ལྟ་གི་དུས་ཚོད་འདི་ལ་ཨ་རི་ལ་དཀའ་ངལ་ག་རེ་འཕྲད་དེ་ལབ་ན་ཨ་ནི་དམིགས་བསལ་གྱི་བའི་ཌེན་སྲིད་གཞུང་ལ་དཀའ་ངལ་ག་རེ་འཕྲད་རེད་ཟེར་ན་ད་དེ་གི་ཨ་རིའི་དམག་མི་ཨབ་གྷ་ནི་སི་ཐན་འཐེན་ཡས་དེ་ཧང་སང་དཀའ་ངལ་འཕྲད་རེད། ད་དེ་གི་དམག་མི་འཐེན་སྟངས་ཨ་ནི་འཐེན་པའི་སྐབས་སུ་འཆར་གཞི་བཏིང་སྟངས་ཨ་ནི་དེ་གི་འགྲོ་ལུགས་འགྲོ་སྟངས་དེ་ཚོ་རྩ་བ་ཉིད་ནས་རྦད་དེ་མ་འགྲིག་པ་དེ་ལ་ཨ་ནི་ཨ་རི་ཁོ་རང་ནང་ལོགས་ལ་བས་ད་དེ་གི་ཆབ་སྲིད་ཚོགས་པ་གཉིས་ཆ་ངོས་ནས་སྐྱོན་བརྗོད་ཞེ་པོ་སླེབས་ཀྱི་རེད། ཨ་ནི་དེ་མཉམ་དུ་འཛམ་གླིང་ཕྱིའི་རྒྱལ་ཁབ་མང་པོ་ཞིག་སྐྱོན་བརྗོད་བྱེད་ཀྱི་རེད། ད་རྒྱ་ནག་ད་ཡིན་པ་རེད་བ། སྐྱོན་བརྗོད་བྱེད་ཡིན་པ་ཨ་རིའི་བྱེད་སྟངས་དེ་ལ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་གི་དུས་ཚོད་ཅིག་ལ་ཁ་པར་བཏང་ཡའི་གནད་འགག་ཅིག་དེ་ཆགས་ཀྱི་ཡོད་རེད། ཨ་ནི་དེ་མཉམ་དུ་གནད་འགག་ཅིག་ག་རེ་ཆགས་ལབ་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་ནས་འཐེན་འགྲོ་མཁན་དེ་ཨ་རི་ཆགས་ཀྱི་ཡོད་རེད། ཨབ་གྷ་ནི་སི་ཐན་འགྲོ་བཞག་མཁན་དེ་ནང་ལོགས་ལ་ད་ཡོང་མཁན་གསར་པ་སྟོབས་ཆེ་བོ་རྒྱལ་ཁབ་སུ་ཆགས་ཟེར་ན་རྒྱ་མི་ཆགས་ཀྱི་ཡོད་རེད། དེ་ག་འདྲ་ཆགས་རེད་ཟེར་ན་ཁ་སང་ཉི་མ་ཏཱ་ལི་བན་དེ་ཚོ་གིས་ག་རེ་ལབ་ཀྱི་རེད་ཟེར་ན་ང་ཚོ་གི་མ་འོངས་པའི་དཔལ་འབྱོར་གྱི་འབྲེལ་བ་བཞག་ས་ཆབ་སྲིད་ཀྱི་འབྲེལ་བ་བཞག་ས་གལ་ཆེ་ཤོས་དང་རོགས་པ་ཡག་ཤོས་དེ་རྒྱ་ནག་ཡིན་ཟེར་ཁོང་ཚོ་མང་པོ་བཤད་ས་རེད། འོ་དེ་འདྲ་སོང་ཙང་ཨ་ནི་འཐེན་འགྲོ་མཁན་དེ་ཨ་རི་ཆགས་ཀྱི་རེད། འཛུལ་ཡོང་མཁན་དེ་རྒྱ་མི་ཆགས་ཀྱི་རེད། དེ་གི་གནད་འགག་དེ་ལ་བརྟེན་བྱས་ཨ་ནི། ཨ་ནི་བའི་ཏན་ངོས་ནས་ད་ཞི་ཅིན་ཕིང་ལ་ཁ་པར་བཏང་ཡིན་ན་ཨ་ནི་དེ་འདྲ་གི་ད་གང་ལྟར་ཁོ་གཉིས་དེ་གི་གནད་འགག་དང་བསྟུན་བྱས་ད་མ་འོངས་པའི་འཆར་གཞི་ག་རེ་བཏིང་འདུག་ཨ་ནི་རྒྱ་ནག་དང་འབྲེལ་བ་ག་རེ་བཞག་དགོས་འདུག་བསམ་ནས་དེ་འདྲ་གི་གནད་འགག་ཅིག་བ་སོང་ཙང་ཨ་ནི་དེ་ད་ག་རེ་ཟེར་ཨ་རིའི་སྲིད་འཛིན་བའི་ཏན་ངོས་ནས་ཞི་ཅིན་ཕིང་ལ་ཁ་པར་བཏང་རེད་ལ། ད་དེ་གནད་འགག་དེ་ཚོ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ཁོ་གཉིས་ཁ་ལོ་ད་དེ་གི་ཁ་པར་བཏང་ཡ་ནང་ལ་ཆུ་ཚོད་1་དང་ཕྱེད་ཀ་ནང་ལ་སྐད་ཆ་ག་རེ་བཤད་ཡ་རེད། ཨ་ནི་ད་ལྟ་སྐད་ཆ་རྦད་དེ་བཤད་ཡ་རེད་ཟེར་དེ་རིང་གསལ་པོ་གསལ་རྐྱང་རྦད་དེ་ཁ་ལོ་ད་ང་ཚོ་གི་འཆར་གཞི་དེ་འདྲ་བཏིང་ཡ་རེད་ཤག་ཨ་ནི་ཁོ་གཉིས་མ་འོངས་པ་ད་གང་ལྟར་ལས་གཞི་དེ་འདྲ་ཅིག་ལ་ཁོ་གཉིས་མཉམ་རུབ་བྱེད་ཡ་རེད་ཤག་དེ་འདྲ་གི་རྦད་དེ་གསལ་པོ་དེ་འདྲ་གས་དེ་འདྲ་ད་ཅི་ཅིག་ལ་གས་དེ་མི་འདུག་རེད་བ། ད་ཡིན་ནའང་ད་གསར་འགྱུར་མང་པོ་ཞིག་བལྟས་ཨ་ནི་དམིགས་བསལ་གྱི་ད་ང་ཚོ་གསར་འགྱུར་གལ་ཆེ་མང་པོ་ཞིག་བལྟས་པ་ཡིན་ན་ཁོ་གཉིས་ཀྱི་སྐད་ཆ་གལ་ཆེ་ག་རེ་བཤད་ལབ་ན་ཨ་ནི་མ་འོངས་པ་རྒྱ་ནག་དང་ད་ཨ་རི་གཉིས་ཀྱི་འབྲེལ་བ་བཞག་སྟངས། ཨ་ནི་དམིགས་བསལ་གྱིས་ཁོ་གཉིས་གཉིས་ཆ་མཉམ་རུབ་ཐོག་ནས་ལས་ཀ་བྱེད་ས་ག་བ་ཡོད་རེད། ཨ་ནི་ཁོ་གཉིས་མཚམས་མཚམས་འགལ་བ་ཡོང་ས་ག་བ་ཡང་ཡོད་རེད་ལབ་མཁན་དེ་འདྲའི་སྒང་ལ་ཁོ་གཉིས་ཀྱིས་བགྲོ་གླེང་ལྷུག་པོ་ཞེ་པོ་བྱས་ལབ་མཁན་གྱི་དེ་འདྲ་ད་མང་པོ་ཞིག་ཐོན་བསྡད་ཀྱི་འདུག་དཔེར་ན་ཆ་བཞག་ན་རྒྱ་ནག་གི་ད་ལྟ་འདི་གི་ད་ང་ཚོ་གི་གསར་འགྱུར་གལ་ཆེ་ཤོས་ད་Global Times ལབ་མཁན་ཞིག་ཡོད་བ། དེའི་ནང་ལོགས་ཡང་སྐད་ཆ་བཤད་ཀྱི་འདུག་གང་ལྟར་འདི་རྦད་དེ་ད་ལན་རྦད་དེ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ད་འདི་ཨ་རིའི་སྲིད་འཛིན་བའི་ཏན་མཉམ་དུ་རྦད་དེ་བགྲོ་གླེང་ཧང་སང་ལྷུག་པོ་ཞེ་པོ་བྱས་ནས་གང་ལྟར་ཅིག་རྦད་དེ་ད་མ་འོངས་པའི་ཁ་ཕྱོགས་དེ་ཡག་པོ་ཡོང་བ་དང་དེ་འདྲ་ཅིག་ཞེ་པོ་བྱས་བྱས་ས་ཅིག་ཁོང་ཚོ་ལབ་བསྡད་ཀྱི་འདུག་ད་ད་ལྟ་ཆབ་སྲིད་མཁས་དབང་ཡིན་ན་ར་ཨ་ནི་དེ་འདྲ་མང་པོ་ཞིག་ད་ལན་དེ་གི་ཁ་པར་བཏང་དེར་ལྟ་སྟངས་ག་རེ་ལབ་ན་ཨ་ནི་ད་དེ་གི་ཏིག་ཙམ་ད་དེ་གི་ཝ་ཤིང་ཏན་ངོས་ནས་ད་པེ་ཅིང་ལ་ལྟ་སྟངས་དེ་ཏིག་འགྱུར་བ་བཏང་མེད་རེད་བསམ་དེ་འདྲ་ཅིག་ཡོང་གི་ཡོད་ལ། ད་དེ་ག་རེ་ཟེར་ན་ད་ད་ལན་ཁ་པར་བཏང་དེ་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་ཁོ་གཉིས་གང་ལྟར་སྐད་ཆ་བཤད་ཡིན་ན་རེད། ཨ་ནི་ཁོ་གཉིས་མ་འོངས་པ་ཏིག་ད་ཡག་ག་ཕྱོགས་ཤིག་ལ་འགྲོ་ཡ་ཡི་དེ་འདྲ་ཅིག་མེད་རེད་བསམ་གི་དེ་འདྲ་ད་ཅིག་ཚོད་དཔག་ཅིག་བྱེད་ཀྱི་ཡོད་ད་ལྟའི་ཆ་ལ། ཨ་ནི་དེ་མཉམ་དུ་ཁ་སང་ག་ལ་རུ་ད་དེ་གི་ཞི་ཅིན་ཕིང་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན་ཨ་ནི་རྒྱ་ནག་དང་ཨ་རི་ལབ་མཁན་དེ་རྦད་དེ་འབྲེལ་བ་ཡག་པོ་ཡོང་ཡ་དང་ཨ་ནི་ཁོ་གཉིས་མ་འོངས་པ་མཉམ་རུབ་འགྲོ་ཡ་དེ་རྦད་དེ་རྒྱ་ནག་དང་ཨ་རི་གཅིག་པུ་ལ་ཕན་པ་དེ་ཙམ་མ་རེད། ཨ་ནི་ད་ག་རེ་ཟེར། ད་གི་བརྙན་ཐུང་ཟེར། ཨ་ནི་ད་ག་རེ་ཟེར་དེ་གི་ང་རོགས་པ་ཅིག་སླེབས་སོང་། ཨ་ནི་དེ་ག་རེ་ཟེར་ད་དེ་འཛམ་གླིང་ཁྱོན་ཡོངས་ལ་དེ་འདྲ་གི་ཕན་ཡ་ཡིན་ན་ར་ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ཨ་ནི་ཆབ་སྲིད་ཀྱི་བདེ་འཇགས་ཨ་ནི་དམག་གི་འགྲོ་སྟངས་དེ་ཚོ་ཚང་མ་ལ་གང་ལྟར་དེ་འདྲ་གི་ད་ཕན་ཡ་གི་ལས་ཀ་ཅིག་རེད་ཟེར་གང་ལྟར་ཁོ་ཡིས་ཞི་ཅིན་ཕིང་གིས་བའི་ཏན་ལ་བཤད་ཤག་ཨ་ནི་དེ་མཉམ་དུ་ད་ག་ལ་ཟེར་ན་ཞི་ཅིན་ཕིང་ག་རེ་བཤད་ལབ་ན་ཨ་ནི་ད་ལྟ་བར་དུ་ཨ་རི་དང་ད་ལྟ་རྒྱ་ནག་གི་འབྲེལ་བ་སྡུག་ཅག་ཆགས་ཀྱི་རྒྱུ་མཚན་གཙོ་བོ་དང་འདི་བཟོ་མཁན་འདི་ཨ་རི་རང་ཆགས་ཀྱི་ཡོད། ཨ་ནི་འདི་གི་དཔེར་ན་ད་ལྟ་ཁྲམ་ངོས་ནས་དེ་འདྲ་གི་སྲིད་ཇུས་འདིང་སྟངས་ནོར་རེད། ཨ་ནི་སྲིད་ཇུས་འདིང་སྟངས་རྒྱ་ནག་ལ་སྲིད་ཇུས་འདིང་སྟངས་རྩ་བ་ཉིད་འགྲིག་མ་སོང་ཟེར་དེ་འདྲ་བཤད་ཀྱི་ཡོད། འོ་དེ་འདྲ་སོང་ཙང་ཨ་ནི་ཞི་ཅིན་ཕིང་གིས་གང་ལྟར་བའི་ཏན་ལ་ག་རེ་ལབ་རེད་ཟེར་ན་ཨ་ནི་མ་འོངས་པ་གང་ལྟར་ཨ་རི་གི་སྲིད་ཇུས་ག་རེ་ཟིན་གྱི་ཡིན་ན་རེད། ཨ་ནི་རྒྱ་ནག་ལ་ལྟ་སྟངས་དེ་ཡིན་གཅིག་ག་ཅིག་འགྱུར་བ་གཏང་དགོས་ཡོད་ལབ་རེད་ད། དེ་འགྱུར་བ་མ་བཏང་ཡིན་ན་ཨ་ནི་གང་ལྟར་མ་འོངས་པ་ང་གཉིས་འབྲེལ་བ་ཡག་པོ་ཡོང་བ་དང་དེ་འདྲ་གི་ཅིག་ཡོང་གི་མ་རེད་ཟེར་གང་ལྟར་སྐད་ཆ་ཅིག་བཤད་བསྡད་འདུག་རེད་བ། ཨ་ནི་བའི་ཏན་ངོས་ནས་ཡང་ད་གང་ལྟར་ག་ལབ་རེད་ད་དེ། ང་གཉིས་རྦད་དེ་མཉམ་རུབ་བྱེད་དགོས་ས་ན་མཉམ་རུབ་བྱེད་དགོས་རེད། ཨ་ནི་ཡང་དཀའ་ངལ་འཕྲད་ས་དེ་ཚོ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད་ཟེར་ནས་སྐད་ཆ་ཞིག་བཤད་ཀྱི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ཁོ་རང་མཉམ་རུབ་ཁོ་གཉིས་མཉམ་རུབ་བྱེད་ས་ག་བ་རེད་ཟེར་ན་ད་གནམ་གཤིས་ཀྱི་འགྱུར་བ་དེ། Climate Change དེ་རྦད་དེ་ཁོ་གཉིས་འབྲེལ་བ་མ་བྱེད་རང་བྱེད་རེད་ད། སྟོབས་ཆེན་རྒྱལ་ཁབ་གཉིས་ཆ་རྦད་དེ་དགྲ་དགྲ་ནག་ཆགས་པ་ན་ག་ད་གནམ་གཤིས་སྒང་ལ་སྐད་ཆ་མ་བཤད་རང་བཤད་ཆགས་ཀྱི་རེད་ཁོ་གཉིས། ག་རེ་ལབ་ན། ད་ལྟ་བར་དུ་གནམ་གཤིས་ཚོར་བ་བཟོ་མཁན་ཨ་ནི་དེ་འདྲ་གི་ང་ཚོ་ཡི་ད་ཨིན་ཇི་སྐད་དུ་མ་སོང་ན་པོ་ལུ་ཤན་བཟོ་མཁན་ཆེ་ཤོས་གཉིས་དེ་རྒྱ་ནག་དང་ཨ་རི་ཆགས་ཀྱི་ཡོད་རེད། ད་ང་ཚོ་གི་དེ་རུ་བ་ད་དེ་གི་བཟོ་གྲྭ་དང་དེ་འདྲ་གི་ད་ང་ཚོ་གི་དུ་བ་ཞེད་སྣང་ཚ་པོ་སླེབས་མཁན་མང་ཤོས་དེ་ད་ང་ཚོ་ཀར་བོན་ག་རེ་ནས་དེ་ལབ་ཀྱི་འདུག་དེ་རྒྱ་ནག་དང་ཨ་རི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གནམ་གཤིས་འགྱུར་བ་ལབ་མཁན་དེ་ཁོ་ལ་དེ་ས་མཚམས་དེ་འདྲ་གང་ཡང་ཡོད་མ་རེད། ག་བ་ཡིན་ན་དཀའ་ངལ་འཕྲད་ཀྱི་ཡོད་རེད། རྒྱ་ནག་ཁ་སང་ཞེ་པོ་མྱངས་སོང་གནམ་གཤིས་འགྱུར་བ་ཡ། ཨ་ནི་ཨ་རི་ཡིན་ན་ཁ་སང་རྦད་ཆུ་ལོག་བརྒྱབ་སྟེ་ཞེ་པོ་མྱངས་ཀྱི་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ཁོ་གཉིས་ད་སྐད་ཆ་མ་བཤད་རང་བཤད་ཐུག་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྒང་ལ་ད་མ་འོངས་པ་ཁོ་གཉིས་སྐད་ཆ་བཤད་དང་དེ་འདྲ་གནད་འགག་ཅིག་ཆགས་བསྡད་འདུག་ད། གཅིག་དེ་བྱས་རེད་བ། ད་ང་ཚོ་གི་གནད་འགག་གལ་ཆེ་བ་ཅིག་ཁོ་གཉིས་བགྲོ་གླེང་བྱས་ནང་ལ་རེད་བ། ཨ་ནི་ད་དེའི་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཆགས་འདུག་ལབ་ན་ཨ་ནི་ཁ་སང་བའི་ཏན་གྱིས་ག་རེ་ལབ་རེད་ཟེར་ན་ད་དེ་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ། ཨ་ནི་ང་ཚོ་གི་གང་ལྟར། One China Policy ལབ་མཁན་ཅིག་ཡོད་བ། ད་ཁོ་དེ་སྔོན་མ་ཨ་རི་གིས་ཁས་ལེན་གྱི་ཡོད་རེད། ད་ག་རེ་ལབ་ཟེར་ན་ད་དེ་གི་ཐའེ་ཝན། བོད། ཨ་ནི་ཤིན་ཅང་། མོང་གོ་ལི་ཡ། ཧོང་ཀོང་དེ་ཚོ་ཚང་མ་རྒྱ་ནག་གཅིག་གི་འོག་ལ་རྒྱ་ནག་གི་ཆ་ཤས་རེད་ལབ་མཁན་ཅིག་ད་ག་ད་སྔོན་མ་ཨ་རི་གིས་ཁས་ལེན་གྱི་ཡོད་རེད། ད་དེ་གི་ཆབ་སྲིད་འགྲོ་སྟངས་དང་ཨ་ནི་དེ་གི་ག་ལབ་ད་དེ་གི་ཁས་ལེན་དེ་སྔོན་མ་ཁྲོམ་སྐབས་སུ་ཏིག་འགྱུར་བ་འགྲོ་ཡ་ཡིན་ན་ར་ཨ་ནི་ཁྲོམ་སྐབས་སུ་ཏིག་དེ་ལ་ལྟ་སྟངས་ཞེད་སྣང་ཚ་པོ་སླེབས། ཨ་ནི་ཏིག One China Policy འགྱུར་བ་བཏང་ཡ་གནད་འགག་དེ་འདྲ་ཆགས་ཀྱི་ཡོད་རེད། ད་ཡིན་ན་ཁ་སང་སྔོན་མ་བའི་ཏན་གྱིས་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ད་ལྟ་བའི་ཏན་སྲིད་གཞུང་ངོས་ནས་ཡིན་ན་ཨ་ནི་ཨ་རིའི་ངོས་ནས་ད་One China Policy ལབ་མཁན་དེ་ལ་འགྱུར་བ་རྩ་བ་ཉིད་ནས་མེད། དེ་ང་ཚོ་རྦད་དེ་ཁས་ལེན་གྱི་དེ་རྦད་དེ་གང་ལྟར་མུ་མཐུད་འགྲོ་ཐུབ་པའི་དེ་འདྲ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་རྡོག་རྡོག་ཨ་རིའི་ངོས་ནས་ག་རེ་ལབ་ཡོད་རེད་ཟེར་ན། ཐའེ་ཝན། བོད། ཤིན་ཅང་དེ་ཚོ་ཚང་མ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ང་ཚོས་ཁས་ལེན་གྱི་ཡིན་ཟེར་གང་ལྟར་བའི་ཏན་གྱིས་བཤད་ཡོད་རེད། ད་དེ་གནད་འགག་ཞེ་པོ་ཆེ་རེད། ག་རེ་གནད་འགག་ཆེ་རེད་ལབ་ན། ཊམ་སྐབས་སུ་ད་ཨ་རི་དང་རྒྱ་ནག་འབྲེལ་བ་སྡུག་ཅག་ཞེ་པོ་ཆགས་ཡོད་སྐབས་སུ། ཨ་ནི་དེ་སྐབས་སུ་ཨ་རི་ནང་ལ་ད་དེ་གི་ཨ་རི་གི་གྲོས་ཚོགས་ནང་ལ་མི་མང་པོ་ཞིག་བསམ་ཚུལ་སླེབས་ཀྱི་ཡོད། ད་རྦད་དེ་རང་བཙན་རྒྱལ་ཁབ་བཟོ་འདུག་ལབ་མཁན་འདྲ་བོ་དང་། ཨ་ནི་གང་ལྟར་ཐའེ་ཝན་སྒང་ལ་འབྲེལ་བ་ཤུགས་ཆེ་བོ་ཞེ་པོ་བྱས་ཏེ། ཨ་ནི་སྔར་དང་མ་འདྲ་བའི་དེ་འདྲའི་འགོ་ཁྲིད་མཐོ་བོ་བཏང་ཡ་དང་དེ་འདྲ་མང་པོ་བྱེད་ཀྱི་ཡོད། ད་ཡིན་ན་དེའི་ཆབ་སྲིད་ཏིག་ཙམ་ད་བའི་ཌེན་འགྱུར་བ་བཏང་ཅིང་། ད་བའི་ཌེན་ངོས་ནས་ད་One China Policy ལ་ང་ཚོ་གི་རྒྱབ་སྐྱོར་ཡོད་ལབ་མཁན་དེ་སྐད་ཆ་དེ་བཤད་ཀྱི་ཡོད། ད་དེ་བཤད་ཀྱི་ཡོད་དེ་བའི་ཌེན་ལ་ནུག་ལྟ་བ་ན་དེ་ཡོད་མ་རེད། ག་ལ་ང་ཚོ་གི་གདམ་ག་ཡོད་མ་རེད། དེ་འགྱུར་བ་བཏང་ཡ་ན་དཔེ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད། དེ་དཀའ་ངལ་ག་འདྲ་འཕྲད་ཡོད་ལབ་ན། ཨ་ནི་དེ་ད་ཐའེ་ཝན་གྱི་རྙོག་དྲ་དེ་གཅིག་རེད། བོད་ཀྱི་རྙོག་དྲ་རེད། ཤིན་ཅང་གི་རྙོག་དྲ་ལབ་མཁན་དེ་ཚོ་ད་ཕྱིའི་རྒྱལ་ཁབ་ཨ་རི་རེད། ཨ་ནི་ཡུ་རོབ་དེ་ཚོ་ལྟ་སྟངས་དེ་ག་རེ་ལབ་ན། ང་ཚོ་གི་དམངས་གཙོ་འདྲ་བོ་དང་དེ་འདྲ་ལ་གཞི་བཞག་བྱས་དེ་ལ་ཏན་ཏན་སྐད་ཆ་བཤད་ཡ་ཡོད་ལ། ད་གྲོས་མོལ་བྱས་བྱས་དེ་དཀའ་ངལ་དེ་སེལ་ཐུབ་པ་བྱེད་དགོས་ལབ་མཁན་དེ་ཁོང་ཚོ་ཨ་རི་ཁོང་ལྟ་སྟངས་དེ་རེད་ད། ཡིན་ན་རྒྱ་ནག་ངོས་ནས་ལྟ་སྟངས་དེ་ག་རེ་ལབ་ན། ད་བོད་ཐའེ་ཝན་ཤིན་ཅང་མོང་གོ་ལི་ཡ་དེ་འདྲ་གི་ག་ལ་གནས་སྟངས་དང་དེ་འདྲ་གི་གང་ལྟར་ག་ལ་ང་ཚོ་གི་ད་གནས་ཚུལ་དེ་ཚོ་སྒང་ལ་སྐད་ཆ་བཤད་ཡོད་སྐབས་སུ། ཨ་ནི་དེ་ལ་གྲོས་མོལ་ལབ་མཁན་དེ་རྩ་བ་ཉིད་ནས་མེད་ལབ་རེད། ད་ནི་གོ་ཤི་ཨེ་ཤན་ལབ་མཁན་དེ་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་ཁབ་སུ་ཞིག་ཨ་རི་བརྩིས་པའི་རྒྱལ་ཁབ་སུ་ཞིག་གིས་གང་ལྟར་ཐའེ་ཝན་གྱི་ད་ང་ཚོ་དབྱིན་ཇི་སྐད་ནས་ཨི་ཤུ་ལབ་དགོས་རེད་བ། ཨ་ནི་ཐའེ་ཝན་གྱི་དཀའ་ངལ་དེ་གཅིག་རེད། བོད་པ་གི་དཀའ་ངལ་དེ་སྒང་ལ་འགྱུར་བ་བཏང་ཡ་དེ་འདྲ་བྱས་པ་ཡིན་ན་གྲོས་མོལ་རྩ་བ་ཉིད་ནས་མེད། ཨ་ནི་ང་ཚོ་དམག་རྒྱག་ཡ་རང་ཡིན་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་དུས་དེ་ལ་གལ་སྲིད་བའི་ཌེན་ངོས་ནས་ཐའེ་ཝན་གྱི་དེ་འགྱུར་བ་བཏང་ཡ་འདྲ་བོ་ཅིག་རེད། ཨ་ནི་ཨ་རི་བོད་པ་གི་དེ་ཚོ་ལ་འགྱུར་བ་བཏང་ཡ་ཅིག་བྱས་པ་ཡིན་ན་ཁོ་གཉིས་དམག་ཤོར་ཡ་ཉེན་ཁ་ཡོད་རེད་ལབ། ད་དམག་ཤོར་ཡ་ཉེན་ཁ་ཡོད་དང་མེད་ད་ལྟའི་ཆ་ལ་ང་ཚོ་འདི་ད་ལྷོ་རྒྱ་ནག་རྒྱ་མཚོ་ལྷོ་ག་རེ་ཟེར་དེ། རྒྱ་ནག་རྒྱ་མཚོ་ནང་བལྟས་ན་South China Sea ནང་ལ་ཨ་རི་གི་དམག་མི་ག་ཚོད་དེ་ནང་ད་སླེབས་ཀྱི་ཡོད་རེད། ད་དེ་གྲུ་གཟིངས་ཤིག་རྦད་དེ་གནམ་གྲུ་ང་ཚོ་ཁི་རི་ཉན་གྲུ་གཟིངས་ཞེད་སྣང་ཚོ་ག་ཚོད་སླེབས་ཀྱི་ཡོད་རེད། ཨ་ནི་རྒྱ་ནག་གིས་ག་ཚོད་བཏང་གི་རེད། ཁ་སང་སྔོན་མ་རང་ད་རྒྱ་ནག་གིས་དེ་འདྲ་རྦད་དེ་ནིའུ་ཀི་ལི་ཡར་བོམ་ཞུ་མཁན་གྱི་ང་ཚོ་རྡུལ་ཕྲན་མཚོན་ཆ་ཞུ་མཁན་གྱི་དེ་འདྲ་གི་ད་ག་ལ་འཕྲུལ་འཁོར་མང་པོ་ཞིག་ད་དེ་གི་ཐའེ་ཝན་འགྲམ་ལ་བཏང་ཡོང་གི་འདུག་ལ། དེ་འདྲ་སོང་ཙང་ཨ་ནི་རྦད་དེ་ཁོ་གཉིས་དམག་ཤོར་ཡ་ཉེན་ཁ་ཞེ་པོ་ཡོད་རེད། ད་ཁོ་གཉིས་དམག་ཅིག་ཤོར་ཚར་ན་དཔེ་ཞེད་སྣང་ཚ་པོ་ཞེ་པོ་ཆགས་རེད། ག་རེ་ཟེར་ན་གཉིས་ཀ་དེ་རུ་བ་རྡུལ་ཕྲན་མཚོན་ཆ་ཡོད་རྒྱུ་རྒྱལ་ཁབ་ཆགས་ཡོད་རེད། ཨ་ནི་གཉིས་ཆ་དམག་སྒང་ནས་སྟོབས་ཤུགས་ཆེ་ཤོས་རུ་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་ཕོ་བྲང་དཀར་པོ་ན་ཡོད་རྒྱུ་བའི་ཌེན་སྲིད་གཞུང་ངོས་ནས་ཧང་སང་ངེ་ད་གཟབ་གཟབ་ལྷོད་ལྷོད་བྱས་ནས་ད་ལྟ་གི་ཡོད་རེད། ད་རྒྱ་ནག་མཉམ་དུ་འབྲེལ་བ་གང་འདྲ་བཞག་དགོས་རེད། ཨ་ནི་རྒྱ་ནག་ལ་ཉིན་ཏག་ཏག་གང་འདྲ་ག་རེ་ཁ་གཏད་བཅག་དགོས་རེད། ཨ་ནི་ཁ་གཏད་བཅག་ག་ལ་ད་ཆབ་སྲིད་ག་རེ་བཏིང་དགོས་འདུག་ཨ་ནི་ཆབ་སྲིད་བཏིང་སྟངས་དེ་འབྲེལ་བ་གང་འདྲ་བཞག་དགོས་ལབ་མཁན་དེ་ཧང་སང་ངེ་ད་རྦད་དེ་ཁོང་ཚོ་གིས་དེའི་སྒང་ལ་བགྲོ་གླེང་བྱས། ཨ་ནི་དེའི་སྒང་ལ་རྦད་དེ་དཔྱད་པ་མང་པོ་བྱས་ནས་ད་ད་ལྟའི་ཆ་ལ་འབྲེལ་བ་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ད་དཀའ་ངལ་གཅིག་ལ་བརྟེན་བྱས་ཁོ་གཉིས་དམག་ཤོར་ན་ཚར་བ། ད་དཔེར་ན་ཆ་བཞག་ན་ད་འདི་གི་ལྷོ་རྒྱ་ནག་རྒྱ་མཚོ་ན་ཡོད་རྒྱུ་ཨ་རི་གི་དེ་འདྲའི་གྲུ་གཟིངས་གཅིག་དང་རྒྱ་ནག་གྲུ་གཟིངས་གཅིག་ཐུག་བྱས་ཁོ་གཉིས་ཕར་ཏིག་ཙམ་ད་མེ་མདའ་གཞུ་རེས་དེ་ཆགས་ཡོད་ན་དམག་ཆེན་ཞེད་སྣང་ཚ་པོ་དེ་ལངས་ཡ་ཉེན་ཁ་ཡོད། ག་རེ་ཟེར་ན་ཁོ་གཉིས་སུ་གཅིག་དེ་འདྲའི་ད་ད་ང་ཚོ་ག་ལབ་རེད་ད། ཁེ་ལེ་སི་བྱས་ནས་ཅིག་མེ་མདའ་ཕར་གཞུ་རེས་རྩེ་བ་ན་ཨ་ནི་གཉིས་ཀ་ཧ་དེ་ག་ལབ་རེད་ད་དེ་མགོ་ཚོས་མ་རེད་བ། ད་དེ་ཡང་ནི་ཁེ་ལེ་སི་ཡིན་ད་མིན་ད་ངའི་གནས་ཚུལ་གྱི་རྦད་དེ་ཀྱག་ཀྱག་བྱས་ནས་ཤི་བ་བསམ་བྱས་ཨ་ནི་དམག་ཤོར་ཡ་ཉེན་ཁ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་ད་ལྟའི་དུས་ལ་ད་བའི་ཌེན་ངོས་ནས་ད་རྦད་དེ་སྒང་ལ་དཔེ་གཟབ་གཟབ་ནན་ནན་བྱས་ནས་ལྟ་ཡ་གི་ད་འཆར་གཞི་ཞིག་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་དུས་དེ་ལ་ད་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་བའི་ཌེན་གཉིས་ཀ་ལ་དེ་འདྲའི་གྲོས་མོལ་བྱས་ནས་སླེབས་ཤག་ཨ་ནི་ད་མ་འོངས་པ་ཁོང་ཚོ་སྐུ་ཚབ་ཕར་ཐུག་ཡ་ཡིན་ན་རེད། ཨ་ནི་ཁོ་གཉིས་འབྲེལ་བ་ག་རེ་ག་རེ་བྱས་ཏེ་ད་ང་ཚོ་ལྟ་དེ་རེད་བ། ད་ཡིན་ན་གང་ལྟར་བའི་ཌེན་ངོས་ནས་གང་ལྟར་ཆབ་སྲིད་དེ་ཊམ་དང་རྩ་བ་ཉིད་ནས་འདྲ་གི་མ་རེད། ཊམ་དེ་ག་རེ་ཟེར་ན་རྦད་དེ་རེད་དེ་ཐད་ཀར་ཐད་ཀར་ལམ་སང་རྦད་དེ་ག་ལ་རྦད་དེ་ཐག་གཅོད་བྱས་འདྲ་བོ་དང་དེ་འདྲ་གི་ད་ཤུགས་ཆེ་བོ་ཡོད་རེད། ཊམ་ལབ་མཁན་གི་འགྲོ་སྟངས་ཚོ་མང་པོ་ཞིག་རེད་བ། ཨ་ནི་བའི་ཌེན་ལབ་མཁན་དེ་ག་རེ་ཟེར་ན་ད་སྤྱིར་བཏང་ད་ཨ་རིའི་ལོ་རྒྱུས་ལ་ལྟ་བ་ར་ཨ་ནི་མང་པོ་ཞིག་ལྟ་ན་རྦད་དེ་ཆབ་སྲིད་སྒང་ནས་ཡིན་ན་ཨ་ནི་དེ་རིང་ཉམས་མྱོང་སྒང་ནས་བའི་ཌེན་ཡག་ཤོས་དེ་ཡིན་ར། ད་ལྟའི་ཆ་ལ་དེ་ག་རེ་ཟེར་ན་བའི་ཌེན་ལབ་མཁན་དེ་མི་ཚེ་གང་ཚ་འདྲ་བོ་ཞིག་རྦད་དེ་ཨ་རིའི་ཆབ་སྲིད་ནང་ལ་འཛུལ་རྒྱུ་མི་དེ་ར་ཆགས་ཀྱི་ཡོད་རེད། རྦད་དེ་དང་པོ་དེ་ལ་ཁོ་ད་སེ་ནེ་ཊར་ལབ་དགོས་རེད་བ། དེ་འདྲ་གི་ང་ཚོ་གི་གྲོས་ཚོགས་མི་དེ་འདྲ་ལོ་མང་པོ་བྱས་ནས་སླེབས་རེད། ཨ་ནི་དེ་རྗེས་ལ་ད་ཨོ་བྷ་མ་སྐབས་སུ་ལོ་10་དེ་ཨ་རི་གི་སྲིད་འཛིན་གཞོན་པ་བྱས་ནས་སླེབས་རེད་བ། ཨ་ནི་ད་ལྟའི་ཆ་ལ་སྲིད་འཛིན་ཆེ་བ་སོང་ཙང་ཨ་ནི་གང་ལྟར་ཁོ་ཡི་རྦད་དེ་རྒྱ་ནག་གི་འགྱུར་བ། ར་ཤི་ཡའི་འགྱུར་བ། ཨ་ནི་འཛམ་གླིང་ཁྱོན་ཡོངས་ཀྱི་འགྱུར་བ་ཚང་མ་ལྟ་ནས་སླེབས་རེད་ལ། ད་བའི་ཌེན་ལབ་མཁན་དེ། དེ་འདྲ་སོང་ཙང་ཨ་ནི་བའི་ཌེན་གྱི་གང་ལྟར་ཆབ་སྲིད་བཏིང་སྟངས་དང་ཨ་ནི་རྒྱ་ནག་ལ་འབྲེལ་བ་བཞག་སྟངས་དེ་ཏོག་ཙམ་རྦད་དེ་ག་ལབ་ད། རྒྱ་ཆེ་བོ་ངང་ནས་འཆར་གཞི་རྒྱ་ཆེ་བོ་ངང་ནས་དེ་འདྲ་བཏིང་ཅིག་གང་ལྟར་རྦད་དེ་ཏག་ཏག་ཞུ་བའི་དེ་འདྲ་ཅིག་བྱེད་ཀྱི་རེད་ད་ལྟའི་ཆ་ལ་བཤད་བསྡད་ཀྱི་རེད་བ། ད་ཡིན་ན་མ་འོངས་པ་གང་ལྟར་བའི་ཌེན་ག་རེ་བྱེད་ཀྱི་འདུག་ཨ་ནི་རྒྱ་ནག་མཉམ་དུ་འབྲེལ་བ་ག་རེ་བྱེད་ཡོད་དེ་ལ་ང་ཚོ་ད་ཁོ་མ་འོངས་པ་ལྟ་བསྡད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལན་བའི་ཌེན་དང་སྲིད་འཛིན་ཞི་ཅིན་ཕིང་གཉིས་བར་ལ་གང་ལྟར་དེ་འདྲ་སྐད་ཆ་དེ་འདྲ་ཅིག་བཤད་ཤག་རེད་བ། ཨ་ནི་མ་འོངས་པ་ད་ག་རེ་ཡོང་ངེས་དེ་ང་ཚོ་ལྟ་ཡིན་ལྟ་ཡིན་བྱེད་ཡིན། ཨ་ནི་ངས་དེ་རིང་ག་ལབ་ད་བརྙན་ཐུང་འདི་ལ་མཚམས་བཞག་ཡིན་རེད་བ། དེ་བྱས་ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ད་འདི་ག་རེ་ཟེར་ང་འདི་སྒང་ལ་ཅིག་བཤད་བསམ་ན་ད། རྒྱ་ནག་གི་ད་སྲིད་འཛིན་ཞི་ཅིན་ཕིང་གི་ད་འདི་གི་དཔལ་འབྱོར་གྱི་འཆར་གཞི་ད་ཡིན་ནའང་རེད། ཨ་ནི་ཁོ་ཡི་ད་གང་ལྟར་དེ་འདྲ་གི་ཁོ་རང་སྲིད་འཛིན་ཆགས་བྱས་ད་དེ་འདྲ་གི་ག་ལབ་ད་གལ་ཆེ་ཤོས་ཀྱི་འཆར་གཞི་འདྲ་བོ་དེ་ ད་ལྟ་ང་ཚོ་བོད་སྐད་ནས་ཞུས་ན་རྒྱུད་གཅིག་ལམ་གཅིག་རེད། ཨ་ནི་དབྱིན་ཇི་སྐད་ཞུས་ན་Belt and Road Initiative ལབ་ཀྱི་རེད། ཨ་ནི་རྒྱ་ནག་སྐད་ནས་ཞུས་ན་一带一路ལབ་ཀྱི་འདུག་རོ། ད་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེའི་སྒང་ལ་ངས་བརྙན་ཐུང་རྗེས་མ་དེ་བཟོ་ཡིན། ཨ་ནི་དེ་དུས་ཚང་མ་གཟིགས་རོགས་བྱེད་ལབ་རོ། དེ་བྱས་ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་ངའི་ཡུ་ཊུབ་ལ་སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་བྱེད་རོགས་བྱེད་རེད། ཨ་ནི་ཐུགས་རྗེ་གནང་།